ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ལོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། བདུན་ཕྲག་སྔོན་མའི་རེས་གཟའ་ལྷག་པའི་ཉིན་ཞུས་ཟིན་པའི་གཏན་འབེབས་བརྡ་ཆད་ཁག་བསྐྱར་བཤད་ཞུས་པ་ཡིན་ན། Stadium། རྩེད་ར། Cauliflower། མེ་ཏོག་པད་ཚལ། CPR། གློ་སྙིང་བརྗེ་ལེན་གསོ་ཐབས། Swimming pool། རྐྱལ་རྫིང་། Gas cylinder། རླངས་རྫས་ཕུ་རིལ། Joint family། མཉམ་འདུས་ཁྱིམ་ཚང་། Laptop། ལག་འཁྱེར་རྩིས་འཕྲུལ། དེའི་རྗེས་ལ་ཡང་ད་རིང་རིག་ཚན་གསར་པའི་བརྡ་ཆད་བདུན་ཚན་དེ་རེ་རེ་བྱས་བྱས་ཞུས་པ་ཡིན་ན། དང་པོ། Referee། རྩེད་དཔང་། ཨ་ནི་ང་རང་ཚོ་ཚང་མས་མཁྱེན་གསལ་རེད། རྩེད་མོ་རྩེ་བའི་སྐབས་སུ་རྩེད་འགྲན་པའི་གི་རྩེད་མོའི་གི་སྒྲིག་གཞི་འགལ་གྱི་ཡོད་མེད་ལྟ་རྟོག་བྱེད་མཁན་གྱི་དཔང་པོ་ལྟ་བུ་ཞིག་ཡིན་པ་སོང་ཙང་རྩེད་དཔང་། གཉིས་པ་དེ། Ladies finger། མཛུབ་ཚེ། ཐ་སྙད་རིགས་གཅིག་ཨ་ནི་དབྱིབས་ལ་བརྟེན་ནས་བཏགས་པ། དཔེར་ན། མཛུབ་མོའི་གི་དབྱིབས་དང་འབྲེལ་བའི་ཚེ་ཅིག་ཡིན་པ་སོང་ཙང་མཛུབ་ཚེ། གསུམ་པ། ATM card། ATM བྱང་བུ། Automated Teller Machine གི་དུས་ཚིགས་ཆགས་བསྡད་ཡོད་རེད། བྱས་ཙང་ཐ་སྙད་ཁག་ཅིག་ཡང་ངག་ནས་བརྗོད་བདེ་བ་དང་ཨ་ནི་འབོད་བདེ་བའི་ཆ་ནས་སྒྲ་རང་སོར་བཞག་པ། བཞི་པ་དེ། Sofa། འབོལ་སྟེགས། འབོལ་པོ་ཡོད་པ་གང་ཞིག་ལ་རྐུབ་སྟེགས་ཀྱི་རྣམ་པ་ཅིག་ཡིན་པ་སོང་ཙང་འབོལ་སྟེགས། ལྔ་པ། Obesity། ཚོ་ཆེའི་ནད། ཚོ་ཆེ་བའི་ནད། ལུས་པོ་ཚོ་ཆེ་བའི་ནད། དྲུག་པ། Family tree། མི་རྒྱུད་སྡོང་འགྲེམས། ཤིང་སྡོང་གི་ལོ་མ་དང་ཡན་ལག་སོ་སོར་ཕྱོགས་སོ་སོ་ལ་འགྲེམས་པ་ནང་བཞིན་ང་རང་ཚོའི་མི་ཡི་རྒྱུད་པ་ཕ་མེས་ཡང་མེས་རེད། ད་ག་ནང་བཞིན་གྱི་ཕ་མ་བུ་རྒྱུད་བཅས་ཀྱི་རིམ་པས་མཆེད་པའི་གི་རིམ་པ་གཅིག་ལ་མི་རྒྱུད་སྡོང་འགྲེམས། བདུན་པ་དེ། Dimple། མཛེས་ཀོང་། ང་རང་ཚོ་གདོང་པའི་གི་འགྲམ་པའི་སྟེང་ལ་ཡ་ཨ་ནི་མཛེས་པའི་ཆ་མངོན་པར་བྱེད་པའི་གི་ཀོང་བུའམ་ཨ་ནི་ཨི་ཁུང་ཞིག་ཡོད་པ་དེ་ལ་མཛེས་ཀོང་། ད་རིང་གི་གཏན་འབེབས་བརྡ་ཆད་ཁག་ཞུས་ཟིན་པ་ཡིན། བྱས་ཙང་ང་རང་ཚོའི་རྒྱུན་ལྡན་འཚོ་བའི་ནང་ལོགས་ལ་བཀའ་མོལ་གནང་བའི་སྐབས་སུ་གོང་དུ་ཞུས་པའི་ཐ་སྙད་དེ་དག་བཀོལ་སྤྱོད་གནང་རྒྱུ་ཐུགས་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ།